ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་འདི་ཉིད་ངེས་པའི་དོན་དུ་ཡེ་ནས་མངོན་པར་རྫོགས་པར་སངས་རྒྱས་སུ་ཟིན་ཀྱང་། གདུལ་བྱའི་ངོར་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན། དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་ཡུལ་ཝཱ་ར་ཎ་སི། དེ་ནས་ད་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དང་། གཉིས་བྱ་རྒོད་ཕུང་པོའི་རི་ལ་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་དང་། ཡུལ་པདྨ་ཅན་ལ་སོགས་པའི་གནས་མ་ངེས་པ་རྣམས་སུ་ནི་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་བསྐོར་ཏེ། ཐུན་མོང་གི་གདུལ་བྱ་རྣམས་ཡང་དག་པའི་ལམ་ལ་འགོད་པར་མཛད་པ་ཡིན། དེ་ནས་ཐུན་མོང་མ་ཡིན་པའི་གདུལ་བྱ་རྣམས་ཀྱི་ངོར་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་ལ་སོགས་པའི་ཡུལ་དུ་གསང་སྔགས་ཀྱི་ཆོས་རྒྱ་ཆེན་པོ་གསུངས་པ་དང་། མི་ཡུལ་དུ་ཡང་སེར་སྐྱའི་ཡུལ་དུ་གསང་བ་འདུས་པ་དང་། དེ་ནས་འབྲི་རུ་མཆོད་རྟེན་ཆེན་པོ་རུ་དུས་ཀྱི་འཁོར་ལོ་གསུངས་པས་མཚོན། གསང་སྔགས་ཀྱི་ཆོས་མདོར་བསྡུས་པ་ཙམ་ཞིག་ཁོང་གི་སྐུ་ཚེ་དེ་ཉིད་ལ་ད་གསུངས་པ་ཡིན། དེ་ནས་ཁོང་དགོངས་པ་ཡོངས་སུ་མྱ་ངན་ལས་འདའ་བའི་ཁར། ད་ཐུན་མོང་གི་གདུལ་བྱ་རྣམས་ལ་ཐུན་མོང་གི་ཐེག་པའི་ཆོས་རྒྱ་ཆེར་ཞིག་བསྟན་པ་ཡིན་མོད། འོན་ཀྱང་ཐུན་མོང་མ་ཡིན་པ་ངེས་དོན་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ནི་མ་འོངས་པ་ཕྱི་མའི་དུས་ན་ལོ་28ན་རྒྱ་ཆེར་འབྱུང་བར་འགྱུར་རོ་ཞེས་གསུངས་པ་བཞིན་དུ། རིག་འཛིན་པདྨ་རིགས་ལྔ་ལ་གསང་བའི་བདག་པོ་རྒྱ་ཆེར་བཤད་པ་དང་། མ་ཟད་ནི་རིག་འཛིན་དགའ་རབ་རྡོ་རྗེ་ལ་རྡོ་རྗེ་སེམས་དཔའ་དང་གསང་བའི་བདག་པོ་གཉིས་ཀྱིས་ནི་རྫོགས་པ་ཆེན་པོའི་རྒྱུད་ལུང་མན་ངག་ཐམས་ཅད་ཀུན་ཀྱང་གསལ་རྒྱས་སུ་གསུངས་པ་ཡིན། དེ་ལྟ་བུའི་སྟོན་པ་ཐུགས་རྗེ་ཅན་གྱི་གསུང་དེ་དག་ཐམས་ཅད་ཀྱང་གནད་ཚུར་བསྡུ་ན་སྤང་བྱའི་སྒོ་ནས་ཆོས་ཀྱི་སྒོ་མོ་84000 འདུ་བ་ཡིན་ལ། དེ་ནས་འབྲས་བུ་ཐོབ་ཚུལ་གྱི་དབང་དུ་བྱས་ན། བསྐལ་ཆེན་གྲངས་མེད་དུ་མའི་མཐར་མངོན་པར་རྫོགས་པར་སངས་རྒྱས་པར་འདོད་པ་དང་། མི་ཚེ་འགའ་ཞིག་གི་རྗེས་སུ་སངས་རྒྱས་པར་འདོད་པ་དང་། ཚེ་འདི་ལ་སངས་རྒྱས་པར་འདོད་པའི་ལུགས་སྲོལ་གསུམ་སྟེ། ད་ཆོས་ཚུལ་གནད་རྣམ་པ་གསུམ་གྱི་ནང་དུ་འདུ་བ་ཡིན། དེ་དག་ཀྱང་ནི། ད་ལྟ་སངས་རྒྱས་མ་ཡིན་པའི་སེམས་ཅན་ཟིག་གི་གདོད་སངས་རྒྱས་སྒྲུབ་པར་འདོད་དེ་ནི་བསྐལ་པ་མང་པོའི་མཐར་སངས་རྒྱས་པར་འདོད་པ་དེ་ནི་མདོ་ཕར་ཕྱིན་ཐེག་པའི་ལམ་རེད། དེ་ནས་བཟུང་སྟེ་དེ་སེམས་ཅན་ཡིན་པ་ལ་ནི། ཐབས་བུལ་བའི་སྒོ་ནས་ནི་ད་མི་ཚེ་མང་པོ་ཞིག་གི་མཐར་སངས་རྒྱས་པར་འདོད་པ་ནི་ཕྱི་རྒྱུད་སྡེ་གསུམ་གྱི་ལུགས་རེད། ད་ལྟ་ནས་སངས་རྒྱས་ཡིན་པ་ལ་ཡིན་པའི་རང་ངོ་ཤེས་པའི་ལམ་སྒྲུབ་ཚེ་གཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ནི་སྔགས་བླ་ན་མེད་པའི་ལུགས་སྲོལ་རེད། དེ་ལྟ་བུའི་བླ་ན་མེད་པའི་རྒྱུད་སྡེ་དེ་ལ་ཡང་ན། ད་སྤྱིར་བསམ་གྱིས་མི་ཁྱབ་པ་ཟིག་ཡོད་ཀྱང་གཙོ་བོའི་བརྗོད་བྱ་ཆོས་རིག་གི་དབང་དུ་བྱས་ན། རིམ་པ་ལྔའི་ཉམས་ལེན་གཙོ་བོར་སྟོན་པ་དཔལ་གསང་བ་འདུས་པ་ཕ་རྒྱུད་ལྟ་བུ་དང་ནི། དེ་ནས་བཟུང་སྟེ་དེ་ནི་ལམ་འབྲས་བུ་དང་བཅས་པའི་ཆོས་ཚུལ་གསལ་བར་སྟོན་པར་བྱེད་པ་མ་རྒྱུད་ཀྱེ་རྡོ་རྗེ་ད་རྒྱུད་ལྟ་བུ་དང་ནི། དེ་འདྲ་གཉིས་མེད་དུ་རྩོལ་མེད་ཀྱི་ལམ་ཉམས་སུ་ལེན་པ་ད་དཔལ་དུས་ཀྱི་འཁོར་ལོའི་རྫོགས་རིམ་སྦྱོར་བ་དྲུག་གི་ཉམས་ལེན་ལྟ་བུ་ཡོད་པ་ཡིན། དེས་ན་དེ་དག་ལས་ཀྱང་ནི་ད་མཆོག་ཏུ་གྱུར་པ་ནི་དཔལ་དུས་ཀྱི་འཁོར་ལོའི་རྫོགས་རིམ་སྦྱོར་བ་དྲུག་གི་ཉམས་ལེན་འདི་ཁོ་ན་ཡིན་ཏེ། གཞན་དུ་ནི་གསང་འདུས་ཀྱི་རིམ་ལྔ་དང་ཀྱེ་རྡོ་རྗེའི་ལམ་འབྲས་དང་ད་དགྱེས་པ་རྡོ་རྗེའི་ཆོས་ཚུལ་ལ་སོགས་པ་ཐམས་ཅད་ཀུན་ཀྱང་ནི་དུས་ཀྱི་འཁོར་ལོ་ལ་བརྟེན་ནས་རྩོལ་བ་དང་བཅས་པའི་ལམ་ཡིན་པའི་ཕྱིར་ན། དེ་གསང་སྔགས་ཟབ་མོའི་རྒྱུད་སྡེ་ཐམས་ཅད་ཀྱི་ཆེས་མཆོག་ཏུ་གྱུར་པ་ནི་དཔལ་དུས་ཀྱི་འཁོར་ལོ་འདི་ཁོ་ན་ཡིན། དེས་ན་ང་ཚོ་བོད་ཀྱི་ཡུལ་དུ་ཡང་ནི། ད་ཆོས་ལུགས་ཆེན་པོ་བཞི་དར་བ་དེ་ཡང་ནི་རྒྱུད་སྡེ་སོ་སོའི་རྗེས་འབྲང་གི་དབང་གིས་དར་བ་རེད། དཔེར་ན་ནི་གསང་བ་འདུས་པའི་ལམ་ཉམས་སུ་ལེན་པར་བྱེད་པ་ལ་ནི། ད་བཀའ་གདམས་གསར་མ་གསར་རྙིང་གཉིས་ཡོད་ནི་རེད། དེ་ལྟ་བུའི་ཆོས་ཚུལ་དེ་དར་བ་རེད། དེ་ནས་བཟུང་སྟེ་ཀྱེ་རྡོ་རྗེའི་ལམ་འབྲས་བུ་དང་བཅས་པ་ཉམས་སུ་ལེན་པ་དེ་ལ་དཔལ་ལྡན་ས་སྐྱ་པ་ཞེས་ཡོངས་སུ་གྲགས་པ་རེད། དེ་ནས་དགྱེས་པ་རྡོ་རྗེ་ནི་ད་དེ་འདྲ་ད་ཐར་ལམ་ནཱ་རོའི་ཆོས་དྲུག་དང་གྲོལ་ལམ་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་པ་ལ་ནི། དེ་བཀའ་བརྒྱུད་པ་ཞེས་ཡོངས་སུ་གྲགས་པ་རེད། དཔལ་དུས་ཀྱི་འཁོར་ལོའི་བསྐྱེད་རིམ་ཕྱི་ནང་གསང་གསུམ་གྱི་མན་ངག་དང་དེ་འདྲའི་རྫོགས་རིམ་སྦྱོར་བ་དྲུག་གི་ཉམས་སུ་ལེན་པ་ལ་ནི་ད་ཇོ་ནང་བ་ཞེས་ཡོངས་སུ་གྲགས་པ་དེ་ཐམས་ཅད་ཀུན་ཀྱང་ནི་སངས་རྒྱས་ཀྱི་བཀའ་སོ་སོའི་རྗེས་སུ་འབྲང་བ་ནི་ཉམས་ལེན་གཙོ་བོའི་དབང་གིས་མིང་ཐོགས་པ་རེད། དེ་ནས་སྔ་འགྱུར་རྙིང་མ་བ་རྣམས་ལ་ནི་ད་དེ་དག་ཐམས་ཅད་ལ་མ་གྲགས་པའི་མན་ངག་ཁྱད་པར་ཅན་མཆོག་ཏུ་གྱུར་པ། ཐབས་བསྐྱེད་པའི་རིམ་པ་གཙོ་བོར་སྟོན་པ་ཕ་རྒྱུད་མ་ཧཱ་ཡོ་ག་དང་། དེ་འདྲའི་ཤེས་རབ་རྫོགས་པའི་རིམ་པ་གཙོ་བོར་སྟོན་པ་མ་རྒྱུད་ཨ་ནུ་ཡོ་ག་དང་། གཉིས་མེད་རང་གནས་ཀྱི་ཡེ་ཤེས་གཙོ་བོར་སྟོན་པ་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཆོས་ཚུལ་དེ་རྣམ་པ་གསུམ་དུ་བཞུགས་ཡོད་པ་རེད། དེས་ན་ནི་འགྱུར་སྔ་ཕྱིའི་དབང་གིས་ནི་ད་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཞེས་ཡོངས་སུ་གྲགས་པ་རེད། ཕྱི་འགྱུར་གསར་མ་ཟེར་བ་དེ་ཡང་ནི་དེ་ནས་བཟུང་སྟེ་དེ། ད་ཁ་སང་ཞུས་པ་བཞིན་དུ་ལོ་ཆེན་རིན་ཆེན་བཟང་པོ་མན་ཆད་ནས་བཟུང་སྟེ་ནི་ད་ས་སྐྱ་བཀའ་བརྒྱུད་དགེ་ལྡན་ལ་སོགས་པ་ཚང་མ་ཡང་ནི་ཕྱི་འགྱུར་གསར་མ་རེད། དེས་ན་ནི་ད་རྙིང་མ་དེ་ལ་ནི་ དེ་ནས་བཟུང་སྟེ་དེ་གཞན་དུ་ཀྱེ་རྡོ་རྗེ་དང་གསང་བ་འདུས་པ་ལ་སོགས་པའི་ཉམས་ལེན་ཡོད་ནི་རེད་ཟེར་ན། དེ་ཡང་ཆ་ཚང་བ་ཉིད་དུ་དགོངས་ལས་རེད་གི། མདོ་སྔགས་ཆོས་ཚུལ་ཚང་ལ་མ་ནོར་བ་ཟེར་གྱི་རུང་མདོ་སྔགས་ཡོངས་སུ་རྫོགས་པ་དེ་ཆ་ཚང་བ་ཟིག་གི་ལོ་ཙཱ་དེ་ནི། ད་གསང་སྔགས་སྔ་འགྱུར་བ་ཁོ་ན་རེད་མ་གཏོགས་མིན། ཕྱི་འགྱུར་གྱི་ལོ་ཙཱ་བ་ཚང་མའི་ནང་ན་ཐོ་རུ་ཐོ་རུ་རེ་བསྒྱུར་བ་ཙམ་མ་གཏོགས་མིན་ཡོད་དུ་མ་རེད། དེའི་ཕྱིར་ན་རྙིང་མ་བའི་ལུགས་སྲོལ་འདི་ནི་གཙོ་བོ་མདོ་སྔགས་ཆོས་ཚུལ་ཆ་ཚང་བ་ཟིག་ཉམས་སུ་ལེན་པ་དང་། དེའི་ནང་ནས་ཀྱང་ནང་རྒྱུད་ཡོ་ག་གསུམ། དེ་ལས་ཀྱང་རྫོགས་པ་ཆེན་པོ་ཉམས་སུ་ལེན་པ་དེ་ནི་ད་གསང་སྔགས་སྔ་འགྱུར་བ་གི་རྙིང་མ་བའི་མཚན་ཉིད་དུ་ངོ་ཤེས་དགོས་པ་རེད། འོ་ན་ནི་སྔ་འགྱུར་རྙིང་མའི་བསྟན་པ་དང་། དེ་འདི་ཕྱི་འགྱུར་རྙིང་མའི་བསྟན་པ། སྔ་འགྱུར་རྙིང་མའི་མཁས་གྲུབ་རྣམས་དང་ཕྱི་འགྱུར་གསར་མའི་ད་མཁས་གྲུབ་རྣམས་ཀྱང་ནི་འགལ་བར་ལྟ་བ་ཡིན་ནམ་སྙམ་ན། དེ་ཡང་མ་ཡིན་ཏེ། མིན་པའི་རྒྱུ་མཚན་དེ་ཡང་ནི་བསྟན་པ་འཛིན་པའི་སྐྱེས་བུ་རྣམས་ཀྱི་དབང་དུ་བསམ་བློ་བཏང་ན། མཉམ་མེད་ཇོ་བོ་རྗེ་དཔལ་ལྡན་དྷརྨ་ཀ་ར་དང་། རྗེ་བདག་ཉིད་ཆེན་པོ་བློ་བཟང་གྲགས་པ་ཡང་ཨོ་རྒྱན་རིན་པོ་ཆེ་ཁོང་འབའ་ཞིག་གི་སྤྲུལ་པ་ཡིན་ཚུལ་བཀའ་གདམས་བུ་ཆོས་ལས་གསལ་བར་གསུངས་པ་དང་། དེ་བཞིན་དུ་འཇམ་མགོན་ས་སྐྱ་པཎ་ཆེན་ཡང་ནི་ད་ཨོ་རྒྱན་སངས་རྒྱས་གཉིས་པའི་སྤྲུལ་པ་ཡིན་པར་ཁོང་རང་གི་རྣམ་ཐར་ལས་ཀྱང་གསལ་བར་གསུངས་པ་དང་། ཨོ་རྒྱན་རིན་པོ་ཆེ་རང་ཉིད་ཀྱིས་ཀྱང་ནི་གཏེར་ལུང་དུ་མ་ལས་ལུང་བསྟན་པ། དེ་བཞིན་དུ་ཇོ་ནང་ཀུན་མཁྱེན་དོ་རོ་བ་དང་ནི། དེ་ནས་བཀའ་བརྒྱུད་ཕྱོགས་ཀྱི་ཡང་ནི་དཔེར་ན་དྭགས་པོ་ལྷ་རྗེ་དང་ནི། དེ་ནས་བཟུང་སྟེ་ཀརྨ་པ་པཀྵི་ལ་སོགས་པ་ཡང་ནི་ད་ཨོ་རྒྱན་རིན་པོ་ཆེ་དངོས་སྤྲུལ་པ་ཡིན་ཚུལ་གསུངས་པའི་ཕྱིར་ན་ནི། མདོར་ན་བོད་འདིར། དེ་ནས་བཟུང་སྟེ་བསྟན་པ་འཛིན་པའི་སྐྱེས་བུ་ཇི་སྙེད་ཅིག་ཡོད་པ་ཚང་མ་ཡང་ནི་ད་ཨོ་རྒྱན་བདག་ཉིད་ཆེན་པོ་འབའ་ཞིག་གི་སྤྲུལ་པ་ཡིན་པའི་ཕྱིར་ན་བསྟན་པ་འཛིན་པ་ཚང་མ་ཡང་དེ་ནས་འགལ་བ་མ་ཡིན། དེ་ཐམས་ཅད་ཀྱི་བསྟན་པའི་གནད་ཀྱང་ནི་ད་རྩོལ་བ་དང་བཅོས་མ་བཅོས་ཙམ་དུ་ཁྱད་པར་ཡོད་ནི་རེད་མ་གཏོགས་མིན། འགལ་བ་རྩ་བ་ནས་ཡོད་ནི་མ་རེད། དཔེར་ན་ནི་གསར་མ་དང་རྙིང་མ་གཉིས་ཀྱི་ཆོས་ལ་ཁྱད་པར་ཆེ་བ་དེ་རེད་ཟེར་ན། གསར་མ་བའི་རྒྱུད་སྡེ་ཚང་མས་ཡང་ནི་ཚེ་གཅིག་ལུས་གཉིས་ལ་ཟུང་འཇུག་གི་གོ་འཕང་འགྲུབ་པར་བྱེད་པའི་ཐབས་དེ་ཡིན། རྒྱུད་སྡེ་རང་གི་སྐབས་ན་གསལ་ཁ་དང་བཅས་ཏེ་གསུངས་པ་རེད། རྙིང་མའི་ཕ་རྒྱུད་དང་མ་རྒྱུད་ལ་སོགས་པའི་སྐབས་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་འགྲུབ་པར་བྱེད་པའི་དེའི་ཐབས་བསྟན་ནོ་དེ། ཁྱད་པར་དུ་ཡང་རྙིང་མ་རང་ལ་ཡང་རྫོགས་པ་ཆེན་པོ་ཡིན་ན་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག། དེ་ལ་ཡང་མན་ངག་གི་དབང་དུ་བྱས་ན་ནི་ལོ་གསུམ་དང་། ཕལ་ཆེར་ཟླ་བ་6་གི་མངོན་པར་རྫོགས་པར་འཚང་རྒྱ་བའི་ལྟ་བ་ལམ་དེ་ལ་མྱུར་བུལ་གྱི་ཁྱད་པར་ཡོད་པ་རེད་མ་གཏོགས་མིན་ན། དེ་ནི་ལམ་ཐམས་ཅད་ལ་འགལ་བ་ནི་མ་རེད། ཚང་མ་ཡང་སངས་རྒྱས་ཀྱི་བཀའ་རེད། ཚང་མ་ཡང་ཨོ་རྒྱན་རིན་པོ་ཆེའི་སྤྲུལ་པ་རེད། དེ་ནི་ངོས་བཟུང་དགོས་ནི་རེད། དེས་ན་ད་སྐབས་འདིར་ང་རང་གི་ན་དེ་ནས་བཟུང་སྟེ་ཁྱེད་རྣམ་པ་ལ་བསམ་པ་དཀར་བའི་ཤ་ཚའི་གྲོས་འདེབས་ཚིག་གཅིག་པོ་དེ་ནི་ཁྱེད་རྣམ་པས་ད་ཐུགས་ལ་འཛིན་པར་ཞུ། དེ་ནི་གང་ཡིན་ཞེ་ན། ད་དེ་ནས་བཟུང་སྟེ་དེ་ནི་ད་སྔོན་གྱི་དུས་སུ་ནི་གོང་ས་སྐྱབས་མགོན་ཆེན་པོ་གཙོ་བོར་གྱུར་པའི་དེ་ནས་བཟུང་སྟེ་དེ་ནི་ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་། བདུད་འཇོམས་ཡང་སྤྲུལ་ཀརྨ་པ། དེ་ནས་བཟུང་སྟེ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པའི་ནི་ད་ཡུན་རིང་བོའི་བར་དུ་ནི་དེ་ཐུགས་བསྐྱེད་རྨད་དུ་བྱུང་བའི་དཀའ་བ་བརྒྱ་ཕྲག་སྤྱད་པའི་གྲུབ་འབྲས་དེ་ནི་ད་ད་ལྟ་མངོན་དུ་སྨིན་ནི་ནི། དཔེར་ན་ཁྱེད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མ་ལ་ནི་ཉི་ཟེར་གསར་དུ་ད་ཤར་བཞིན་པའི་གནས་སྐབས་ལྟ་བུར་གྱུར་ཡོད་པ་རེད། དེ་ནས་ད་ཁོང་རྣམ་པའི་དུས་ཚོད་ལས་ཀྱང་ལྷག་པའི་ད་སྐབས་ནི་ད་ངེད་དུ་བོད་ལུང་པའི་ཐེག་པ་ཆེན་པོའི་བསྟན་པ་དེ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ལ་ནི་ཧ་ཅང་དར་རྒྱས་ཕུན་སུམ་ཚོགས་པ་ཞིག་ནི། ད་ང་རང་གི་ཡང་ཕྱི་ནང་གསང་གསུམ་སྟངས་འཛིན་གང་གི་བསམ་བློ་བཏང་ན་ཡང་ད་ངེས་པར་བསོད་རྒྱལ་རིན་པོ་ཆེ་ཁོང་དང་ནི་ཁོང་གི་དུས་མཉམ་ན་ཡོད་པའི་ད་བོད་ཀྱི་བླ་མ་མང་ཆེ་བ་ཟིག་རྒྱ་གར་གྱི་ཡིན་ན་ཡང་ཡོད་ནི་རེད། དེ་ཐམས་ཅད་ཀྱི་སྐུ་དུས་ལ་དར་རྒྱུ་དེ་ནི་ཏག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 ་ཡིན་གྱི་རེད་བསམ་གི། དེ་ནི་གང་ཡིན་ཞེ་ན། དེ་ལྷ་ཟབ་ཟེར་ན་ནག་པོ་བདུད་ཀྱང་ཟབ་ཟེར་ནི་རེད། འདི་ལྟ་བུའི་ནི་བསྟན་པ་དང་བསྟན་འཛིན་གྱི་སྐྱེས་བུ་འཕྲིན་ལས་དུས་སུ་སྨིན་པར་གྱུར་པའི་གནས་སྐབས་ན་ནི། ད་ཁྱེད་རྣམ་པ་ཚང་མ་ཡང་ལོག་པའི་ལམ་དུ་ཁྲིད་པར་བྱེད་པའི་དེ་འདྲའི་ལོག་པའི་གང་ཟག་དང་ལོག་པའི་བཤེས་གཉེན་ཡང་འགའ་ཞིག་འབྱུང་སྲིད་པ་རེད། དེ་ལ་དོགས་གཟབ་དགོས་པ་རེད། དེ་ནི་ད་ཇི་ལྟ་བུ་འབྱུང་ནི་རེད་ཟེར་ན། ང་ཚོ་བོད་ཡུལ་དུ་དར་བའི་དེ་ནས་བཟུང་སྟེ་དེ་བསྟན་པ་ཆེ་ཤོས་དེ་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཙམ་ཞིག་དར་རྒྱུ་རེད། དེ་ཚང་མ་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་དང་ནི་ཆོས་རྣམ་པར་དག་པ་ལ་ནི་ཁྱད་པར་གང་ཡང་ཡོད་པ་མ་རེད། ཚང་མ་ཡང་རྣམ་པར་དག་པ་འབའ་ཞིག་རེད། རེད་ད་ནི། ད་ཕྱི་མའི་དུས་ན་ཁྱེད་རྣམ་པ་ལ་དཔེར་ན་ནི་བླ་མ་འདི་ནི་དཔེར་ན་ད་སྔོན་གྱི་བླ་མ་ཡིན་ན་འདྲ་གི། བླ་མ་གཅིག་དེ་ནི་གྲུབ་པ་ཐོབ་པ་རེད། བླ་མ་ཕལ་ཆེར་ནི་བདུད་རེད། དེ་ལྟ་བུ་ཟེར་བ་ཡང་འབྱུང་རྒྱུ་རེད། ངེས་པར་དུ་འབྱུང་རྒྱུ་རེད། སྔན་ཆད་ལོ་རྒྱུས་ཀྱི་སྟེང་དུ་ཡང་འབྱུང་བ་ཡོད་ནི་རེད། བོད་ཡུལ་དུ་ཡང་ན་དཔེར་ན་རྒྱལ་པོ་གླང་དར་མ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཨོ་རྒྱན་རིན་པོ་ཆེ་བདུད་ཀྱི་སྤྲུལ་པ་རེད་ཟེར་རྒྱུ་འདྲ་འདྲ། གཞན་ཡང་ནི་རྗེ་བློ་བཟང་གྲགས་པ་ལ་སོགས་པ་མང་ཆེ་བ་ཟིག་བདུད་རེད། བདུད་ཀྱི་ཆོ་འཕྲུལ་རེད་ཟེར་བ་ཡང་མང་བོ་ཡོད་དེ། དེ་ལྟ་བུའི་སྐད་ཆ་དེ་ལའང་ཉན་ཉན་ནི་མ་རེད། ཆོས་འགའ་ཞིག་ནི་རྣམ་པར་དག་པ་རེད། འགའ་ཞིག་ནི་ཕྱིན་ཅི་ལོག་རེད། དཔེར་ན་ནི་ང་ཚོ་རྙིང་མ་བའི་ཆོས་དེ་ནི་རྣམ་པར་དག་པ་ཡིན། གཞན་གསར་མ་དང་ས་སྐྱ་བཀའ་བརྒྱུད་ལ་སོགས་པའི་ཆོས་དེ་ནི་ཆོས་ལོག་རེད་ཟེར་བཤད་ན་ཡང་དེ་ཡང་ནི་བདུད་ཀྱི་ལམ་སྟོན་ནི་རེད། ཨོ་འགའ་ཞིག་གིས་ནི་གསར་མ་བའི་ལམ་འདི་ཁོ་ན་ལམ་རྣམ་པར་དག་པ་རེད། དེ་མ་གཏོགས་མིན་ན་རྙིང་མ་དང་བཀའ་བརྒྱུད་ལ་སོགས་པའི་ཆོས་དེ་ནི་ལོག་པ་རེད་ཟེར་ན་ངོ་མ་བདུད་རེད། དེ་ནི་བདུད་ནི་ཅན་ནས་ནི་བོ་དེ་ཁྱེད་ཅག་གི་ལོག་ལམ་མ་ཁྲིད་ནས། ཁྱེད་ཅག་གི་ཚེ་རབས་གཏན་གྱི་འདུག་ཆེད་དུ་བརླག་གི་ངན་འགྲོ་མུ་མཐའ་མེད་པའི་གནས་སུ་ཁྱེད་ཁྲིད་པར་བྱེད་པའི་ད་བདུད་ཀྱི་བཤེས་གཉེན་ཟེར་རྒྱུ་བོ་དེ་རེད། ད་དེ་ལྟ་བུའི་ལམ་ངན་པ་སྟོན་ནས་བཤེས་གཉེན་དང་འཕྲད་ཡོང་བའི་དུས་སྐབས་ཡིན་ན་འདྲ་གི། ཁྱེད་རྣམ་པའི་རྒྱུད་ལ་དེ་ལྟ་བུའི་ལོག་རྟོག་སྐྱེ་ཡོང་བའི་གནས་སྐབས་ན་ནི་ད་མཚན་ཉིད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ལ་དྲག་ཐུག་གྱིས། ཨེ་རེད། ངས་ཀྱང་ནི་བུ་སློང་བ་ལམ་འདི་ལྟ་བུ་ན་དོན་དུ་ནི་ཤུགས་ཆེན་པོའི་སྒོ་ནས་བཤད་མྱོང་བ། ངོ་མ་དངོས་གནས་བསམ་བློ་བཏང་ན་ད་སྐབས་ང་ལ་མིག་རྒྱང་མ་ཁུ་སེམས་རྒྱང་ན་ཧ་ཅང་ལྟར་ཆེ་སོང་ཟིག་ད་ནི་ད་ངོ་མ་སྒྲུབ་ཀྱི་ཤིང་རྟ་རྒྱ་གི་བསྟན་པ་འཛིན་པའི་སྐྱེས་བུ་ཐམས་ཅད་དགོངས་པ་གཅིག་ཡིན་ནི་ད་དེའི་བསྟན་པ་དེ་ཚང་མ་ཡང་རྣམ་པར་དག་པ་ཡིན་གྱི། ང་རྐྱང་བས་ཡང་སྒྲུབ་ཐུབ་ཀྱི་རེད། དེ་ནས་བཟུང་སྟེ་ཁྱེད་རྣམ་པ་ལོག་པའི་ལམ་དུ་མི་འགྲོ་རྒྱུ་དེ་མ་ཞིག་མ་དེ་ནི་རྗེས་མ་ལྟོས་ད་ནི་རེད། ད་ང་ཤི་ཟིན་པའི་རྗེས་སུ་ང་མ་གི་གོང་ཡོང་ཞིག་བྱེད། དེ་ནས་བཟུང་སྟེ་ཁྱོད་ལབ་བཤད་བཟང་ང་རེད། ལབ་བཤད་སྡུག་པོ་རེད། ད་འདི་གི་སྐྱེ་བོ་ལབ་བཤད་བཟང་ང་རེད། ལབ་བཤད་ངན་པ་རེད། ལབ་བཤད་ཆོས་ལོག་རེད། འདྲ་མི་འདྲ་ཟེར་གྱི་ད་ཧ་ཅང་ཡོང་སྲིད་ཀྱི་རེད། དེ་ལ་དོགས་ཟོན་བྱེད་འདི་ད་ཁ་ཞེ་གཉིས་མེད་ཀྱི་ངའི་ཤ་ཚའི་གྲོས་འདེབས་དེ་དེ་ཡིན། དེ་ན་འོན་ཀྱང་ནི་ད་ཆོས་རྣམས་ལ་ནི་དེ་ནི་བརྗོད་བྱ་དང་ནི་ཟབ་ཁྱད་ལ་ཁྱད་པར་ཡོད་པ་ནི་སྨོས་མ་དགོས་པ་རེད། དཔེར་ན་རྙིང་མ་བ་རང་གི་གཞུང་ལ་བསམ་བློ་བཏང་ན་ཡང་ནི་ད་ཕ་རྒྱུད་དང་མ་རྒྱུད་ལ་ལྟོས་ན་གཉིས་མེད་ཀྱི་རྒྱུད་དེ་ཨ་དུ་ཡོད་ག་དུ་ཤིན་ཏུ་ཟབ་པ་མྱུར་བ་ཉམས་ལེན་བདེ་བ་གནམ་དང་ས་ལྟ་བུའི་ཁྱད་པར་ཡོད་ནི་རེད། དེ་གཅིག་པོ་ངན་པ་ཡིན་ན་གཅིག་པོ་བཟང་ནི་གཅིག་མ་རེད། གང་བཟང་གི་ཁ་དབང་མོས་པ་བསམ་པའི་བྱེ་བྲག་དང་བསྟུན་ན་ནི་བཅོམ་ལྡན་འདས་ཀྱིས་སོ་སོར་གསུངས་པ་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་པ་ཐེག་པ་ཐམས་ཅད་ཀྱི་རྩེ་མོ་ཕུལ་དུ་བྱུང་བ་འདི་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཡིན། རྫོགས་པ་ཆེན་པོ་ཨ་ཏི་ཡོ་ག་འདི་ནི་སངས་རྒྱས་ཀྱི་གསུང་མཐའ་དག་གི་གནད་ཀྱང་ནི་གསལ་བར་སྟོན་པ་ལུང་ཐམས་ཅད་ཀྱི་ཤེས་འགྲེལ་ཏེ། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་ཀྱང་དགོངས་པའི་བཞེད་པར་བསྟན་པ། ད་ཐམས་ཅད་ཀུན་ཀྱང་མངོན་པར་རྫོགས་པར་སངས་རྒྱས་པའི་ལམ། ཚང་ལ་ནོར་བ་མེད་པ་འདི་ནི་ད་རྫོགས་པ་ཆེན་པོ་འདི་ཁོ་ན་ཡིན་པར་ཚང་མས་ནི་ངོ་ཤེས་དགོས་པ་རེད། དེ་ནས་ད་ལ་ཞིག་གི་བསམ་པ་ལ་ནི་ང་ཚོ་བོད་ལ་ནི་གནས་ཚུལ་ཁ་གི་ཤུགས་བཤད་ཚད་བཟོ་ཐུབ། གནས་ཚུལ་འབུ་མ་སྲིད་འབུ་མ་སྲིད་ཟིན་འབུ་ཁ་ནང་བསྡུས་ད་ནི་ཟེར་ཐུབ། དེ་ཡང་འདྲ་ཟིག་གི་ཁོའི་གྲུབ་མཐའ་ལ་ཕྱོགས་རིས་མ་ཡིན་ཕྱོགས་རིས་མ་ཡིན་ཟེར། རྫོགས་པ་ཆེན་པོ་འདི་ཁྲིག་ཁྲིག་གི་རྟོགས་གི་འདུག་བསམ་ནི་དེ་རྩ་བ་ནས་མིན། དེ་ལས་ཡིད་ཆེས་པའི་ཁུངས་རྣམ་པ་གཉིས་ཡོད་ནི། སྔོན་གྱི་ལོ་རྒྱུས་ལ་བསམ་བློ་བཏང་ན་ཡང་ནི་རིག་འཛིན་དགའ་རབ་རྡོ་རྗེ་ནས་བཟུང་སྟེ་ད་འཇམ་དཔལ་བཤེས་གཉེན་ཤེས་རབ་སེང་གེ་ཛྙཱ་ན་སཱུ་ཏྲ་ལ་སོགས་པ་ནི་འཇའ་ལུས་འཕོ་བ་ཆེན་པོའི་སྐུར་བཞེངས་པ་དང་། མ་ཟད་ཨོ་རྒྱན་སངས་རྒྱས་གཉིས་པ་དང་པཎ་ཆེན་བི་མ་ལ་མི་ཏྲ་ནུས་པ་གཉིས་ནི་ཁོང་གཉིས་ཀྱི་སྐུ་ལུས་ཀྱང་མ་བརྗེས་པར་ད་ལྟ་ཡང་ནི་ཨོ་རྒྱན་རིན་པོ་ཆེ་ལྷོ་ནུབ་རྔ་བའི་དཔའ་རིས་ན་བཞུགས། དེ་བཞིན་དུ་པཎ་ཆེན་བི་མ་ལ་མི་ཏྲ་ཡང་ནི་སྐུ་ལུས་མ་བརྗེས་པར་རྒྱ་ནག་རི་བོ་རྩེ་ལྔ་ན་བཞུགས། དེ་ནས་བཟུང་སྟེ་རྙིང་མ་བའི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཀུན་ཀྱང་ནི། དེ་ནས་བཟུང་སྟེ་དེ་འཇའ་ལུས་རྡུལ་བྲལ་གམ་འཇའ་ལུས་འཕོ་ཆེན་ད་གང་རུང་གི་སྐུར་མ་བཞེངས་པ་མེད་པར་ལྟ་བ་རེད། དེང་སང་གི་དུས་སྐབས་ན་ཡང་ནི་དེ་ས་ཕྱི་སྟོད་སྨད་བར་གསུམ་ཀུན་ཏུ་རྫོགས་པ་ཆེན་པོའི་ལམ་ཉམས་སུ་ལེན་པ་ལ་ནི། དེ་ནས་བཟུང་སྟེ་དེ་ད་ཕྱི་ནང་གསང་གསུམ་གྱི་རྟགས་མཚན་འཇའ་ལུས་ཀྱི་སྐུར་བཞེངས་པ་ཡང་མང་བོ་ཡོད་ཚུལ་ད་རྒྱས་པར་ད་སྐྱབས་རྗེ་བདུད་འཇོམས་པ་ཆེན་པོའི་ཆོས་འབྱུང་ལས་ཇི་སྐད་གསུངས་པར་ལྟ་བ་རེད། ད་རུང་ཡང་ན་ད་ངེད་ཅག་གི་ཟུར་གསར་གི་ད་རུང་བདུད་འཇོམས་ཀྱི་ཆོས་འབྱུང་ནང་དུ་བཀོད་མེད་པའི་ད་འཇའ་ལུས་པ་སྟོད་ན་འདི་མོ་བྱུང་བ་གི་སྨད་ན་འདི་མོ་བྱུང་བ་ད་ལྟ་ཡང་ལམ་ཁྲིད་པའི་རྟགས་མཚན་འདི་མོ་ལོག་གི་ཟེར་དགོས་ན་བཤད་ཐུབ་ཀྱི་རེད། དེ་རྐྱང་བ་ལ་བསམ་བློ་བཏང་ན་རྫོགས་པ་ཆེན་པོའི་ཆོས་རེ་རེ་ཟིག་ཏུ་ད་ང་དེ་ནས་བཟུང་སུས་བཏང་མ་ལུས་པ་ཀུན་ཏུ་བྱོན་མ་མྱོང་བར་ལྟ་བ་རེད། དེ་ནས་ཁྱད་པར་དུ་ད་གཞུང་རང་རང་གི་སྐད་ནས་བཤད་སྟངས་དེ་ངོ་མ་ཚད་མ་ཉིད་དུ་འཛིན་དགོས་ཀྱི་རེད། དེས་ན་ནི་དཔེར་ན་གསང་བ་འདུས་པ་དང་དུས་ཀྱི་འཁོར་ལོ་ལ་སོགས་པའི་གཞུང་ལ་བསམ་བློ་བཏང་ན་ནི་ཚེ་གཅིག་གིས་ནི་སངས་རྒྱས་གོ་འཕང་འགྲུབ་པར་འགྱུར་ར་ཟེར། ཚེ་གཅིག་གི་ངོས་འཛིན་དེ་ཡང་ཚེ་ལོ་100་བར་ལྟ་བུ་ལ་ངོས་བཟུང་བ་ནི། ད་དཔེར་ན་བརྩོན་འགྲུས་དང་ཤེས་རབ་མཆོག་ཏུ་ལྡན་ན་དེ་དུས་མི་ལོ་100་ཐམ་པའི་བར་དུ་ཉམས་སུ་བླངས་ན་ཟུང་འཇུག་གི་གོ་འཕང་འགྲུབ་པར་འགྱུར་ར་ཟེར་གསལ་བཞག་ནི། དེ་མ་གཏོགས་མིན་གཞུང་རང་གི་ནང་ན་མ་བཤད་ནི་རེད། མ་བཤད་ནི་ཟིག་སྒོར་གི་གཉིས་ཀ་སྟེང་གོ་ལ་ནི་དེ་མིན་ཉེར་ཟིག་ནི་རེད་ཟེར་ལྟ་བ་དུ་མ་རེད། དེ་ནས་བཟུང་སྟེ་དེ་རྫོགས་པ་ཆེན་པོ་འདིའི་སྐབས་ན་ཆི་ཟེར་བ་ནི་རེད་ཟེར་ཡོང་ཡོང་དུས་དེ་ད་སྙིང་ཐིག་ཡ་བཞི་ལ་སོགས་པ་གཞན་གྱི་སྐབས་ན་ནི་བརྩོན་འགྲུས་མཆོག་དང་ལྡན་ན་ལོ་3་གྱི་ཟུང་འཇུག་གི་གོ་འཕང་འགྲུབ་པར་འགྱུར་ར་ཟེར། ད་རང་ཡང་མན་ངག་གི་ཡིག་ཆ་ལྕེ་བཙུན་སྙིང་ཐིག་ཆེན་མོ་ལས་ནི་དབང་པོ་མཆོག་དང་ལྡན། ད་ཁྱད་པར་དུ་དད་པའི་དབང་པོ་མཆོག་དང་ལྡན་ན་ཟླ་བ་6་གི་ནང་འཕོ་བ་ཆེན་པོའི་སྐུ་འགྲུབ་པར་འགྱུར་བ་ཟེར་རྒྱུ་དེ་འདི་གཞུང་རང་གི་གཏམ་བཤད་རེད། དེ་ཚད་མ་ཉིད་དུ་བཟུང་རྫོགས་པ་ཆེན་པོའི་འབྲས་བུའི་ཉིན་མོ་འདི་མོ་ཟིག་བཤད་དོ་ཚ་གསར་རྙིང་གི་རྒྱུད་སྡེ་གང་ལ་ཡང་བཤད་ཡོད་པ་མ་རེད། དེ་ནས་ལམ་ཉམས་སུ་བླང་བདེ་ཚུལ་ལ་བསམ་བློ་བཏང་ན་ཡང་དཔེར་ན། ད་གསང་སྔགས་གསར་མའི་རྒྱུད་སྡེ་ཐམས་ཅད་ཀྱི་ཆེས་མཆོག་ཏུ་གྱུར་པ་དཔལ་དུས་ཀྱི་འཁོར་ལོ་རེད། དེ་ནས་བཟུང་སྟེ་དེ་དུས་ཀྱི་འཁོར་ལོའི་ལྷག་ན་གསང་སྔགས་གསར་མ་པ་རྣམས་ལ་རྒྱུད་སྡེ་ལྷག་པ་ཞིག་ཡོད་དུ་མ་རེད། ད་དེས་ཀྱང་ནི་རྩོལ་མེད་ཀྱི་ལམ་དུ་རྫོགས་རིམ་སྦྱོར་བ་དྲུག་གི་ཉམས་ལེན་གྱི། དཔེར་ན་སྦྱོར་བ་དྲུག་ཉམས་སུ་ལེན་པའི་དབང་དུ་བྱས་ཏེ་ཁྱེད་རྣམ་པས་ཞིབ་པར་གི་ན་རྫོགས་རིམ་སྦྱོར་དྲུག་ག་ཀི་ལི་ཟིག་ལྟོས་ད་ན། དེ་ནས་བཟུང་སྟེ་དང་པོ། ད་སོ་སོར་སྡུད་པའི་རྣལ་འབྱོར་ལ་དེ་ཡོང་དུས་ཧ་ལམ་རྫོགས་ཆེན་ཚོ་དང་གཅིག་འདྲ་བོ་འདྲ་བོ་ཅིག་སྐྱིད་པོ་འདྲ་ཟིག་རེད། ལུས་ངག་ཡིད་གསུམ་པོ་རང་བབས་སུ་ཞོག་གོ་ནི་ཅིག་ནམ་མཁའི་ཁམས་སུ་གཏུག་ཏུ་བརྩིས་དེ་རེད། ད་ནི་ད་རྗེས་མ་བསམ་གཏན་དང་རྗེས་དྲན་ལ་སོགས་པ་སྐལ་བ་ཐོན་ཡོང་དུས་དེ་དེ་ལ་བཀག་ཀྱང་ཧ་ཅང་མང་། གོལ་ས་ཡང་ཧ་ཅང་མང་། བོགས་འདོན་གྱི་མན་ངག་ཡང་ཧ་ཅང་མང་བོ། ཁྱད་པར་དུ་བླ་མ་དེ་ཡང་ནི་མཁས་པ་གྲུབ་མཐའ་ལ་བྱང་བ་ཉམས་མྱོང་ཚད་དང་ལྡན་པའི་བླ་མ་ཟིག་འགྲོ་འགྲོ་འབྱར་འབྱར་ཡེ་མེད་ན་རྩ་བ་ནས་ནི་ལམ་དེ་མཐར་ཕྱིན་པའི་ཐབས་མེད། དེ་མེད་སྟབས་ནི་ད་ཇོ་ནང་ཀུན་མཁྱེན་གྱི་ཁྲིད་མཐོང་བ་དོན་བདུན་དང་དཀའ་སེལ་ཆེན་པོ་ལ་སོགས་པའི་སྐབས་ནི་ཇི་ལྟར་བཤད་པ། དེ་ལྟ་བུའི་དཀའ་བའི་ཁག་པོ་རེད་ན་ཧ་ཅང་ངོ་མ་ནི་དེང་སང་ངི་གནས་སྐབས་ཟིག་ན་ད་ཉམས་སུ་ལེན་དགོས་ཟིག་ན་ཧ་ཅང་དཀའ་མོ་རེད། དེ་རྫོགས་པ་ཆེན་པོའི་ཉམས་སུ་ལེན་པར་བྱེད་པ་ལ་ནི་ད་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་ཡོད། དེ་ལ་གསོལ་བ་ཐོབ། དེ་ནས་བཟུང་སྟེ་དེ་ད་རང་བཞག་གི་མན་ངག་གཅིག་གི་སྟེང་གི་དོན་དུ་དེ་མ་གཏོགས་མི་ཅང་དགོས་མ། ལྕེ་བཙུན་སྙིང་ཐིག་ཆེན་པོའི་ནང་ན་དཀའ་སེལ་བོགས་འདོན་ཐམས་ཅད་ཀྱི་རྩ་བ་བླ་མ་ལ་མོས་གུས་ཁོ་ན་ཡིན་མིན་འདི་རྩལ་དུ་སྟོན་ཟེར་བ། དེ་མ་གཏོགས་མི་གང་ཡོད་ནི་མ་རེད། ད་ཉམས་ད་ཆུང་ནས་སྐད་ཅིག་གིས་རེད། དེ་ནས་བཟུང་སྟེ་དེ་ད་འདི་བསམ་བློ་བཏང་ན་ད་རྫོགས་པ་ཆེན་པོ་འདྲ་གང་ལ་ཡང་བཤད་པ་ཡོད་ནི་མ་རེད། དེ་ནས་དེའི་གི་ཆོས་ཡིན་ཚུལ་ལ་བསམ་བློ་བཏང་ན་ཡང་ནི་སེམས་ཅན་རྣམས་ཉོན་མོངས་ཇི་ཙམ་རགས་པ་དེ་ཙམ་དུ་ནི་ཆོས་དེ་ཡང་ཇེ་ཟབ་ཇེ་ཟབ་འགྱུར་དགོས་རེད། དཔེར་ན་ནད་ཚབས་ཆེན་ཟིག་ཐོན་འོང་དུས་སྨན་ཚབས་ཆེན་ཟིག་མ་བཏང་ཐུབ་ནི་མ་རེད། དཔེ་དེ་བཞིན་དུ་ནི་རྫོགས་ལྡན་དང་པོ་གནས་སྐབས་ན་སེམས་ཅན་རྣམས་ཉོན་མོངས་ཡང་ཧ་ཅང་ཆུང་བ་ཡིན་ན་བྱ་རྒྱུད་བཤད་ནི་རེད། གསུམ་ལྡན་གྱི་གནས་སྐབས་ན་སྤྱོད་རྒྱུད། དེ་འདྲ་གཉིས་ལྡན་གྱི་གནས་སྐབས་ན་རྣལ་འབྱོར་རྒྱུད། ད་རྩོད་ལྡན་གྱི་གནས་སྐབས་ན་ཉོན་མོངས་ཧ་ཅང་རགས་པས་ན་བླ་མེད་ཀྱི་རྒྱུད་རེད། རྩོད་ལྡན་ལས་ཀྱང་དེང་སང་སྙིགས་མ་ལྔ་བདོ་བ་སྐྱེ་བོ་རྣམས་ཧ་ཅང་འདུལ་བར་དཀའ་བའི་གནས་སྐབས་ནི་རྫོགས་པ་ཆེན་པོ་འདི་ཁོ་ན་མ་གཏོགས་གཞན་གང་གིས་ཡང་འདུལ་བར་ནུས་ནི་མ་རེད། དཀའ་ཐོག་བདུད་འདུལ་དཀའ་དང་ཐེག་དགུའི་གྲུབ་མཐས་འདུལ་བར་དཀའ་བའི་ཚེ། ཐེག་རྩེ་ཨ་ཏིའི་བསྟན་པ་གསལ་བར་མཛོད་གསུངས་པ་གི་ཐེག་པ་བརྒྱད་གང་གིས་ཡང་ནི་ཁ་སང་དེ་རིང་འདུལ་བར་དཀའ་བ་རེད། ད་ཐེག་རྩེ་ཨ་ཏི་ཡོ་ག་ཁོ་ནའི་དུས་ཡག་གི་ཆོས་རེད། དེའི་ཕྱིར་ན་ཡང་ཆོས་འདི་ཟབ་ཁྱད་རྨད་དུ་བྱུང་བ་ཞིག་རེད། དེ་ནས་བསྟན་པའི་གནས་ཚུལ་ལ་བསམ་བློ་བཏང་ན་ཡང་ན། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་བསམ་བློ་བཏང་ན། ད་དེང་སང་གནས་ཚུལ་ཕལ་ཆེར་རྫོགས་ཡོད་ནི་རེད། དཔེར་ན་འབྲས་བུའི་དུས། སྒྲུབ་པའི་དུས། ལུང་གི་དུས། རྟགས་ཙམ་འཛིན་པའི་དུས། རྣམ་པ་བཞི་ཡོད་ན་ནི་ད་ལུང་དང་རྟགས་ཙམ་འཛིན་པའི་དུས་ཚོད་ལ་ཕལ་ཆེར་ཐུག་ཡོང་གོ་ནི་རེད། ད་ལུང་གི་དུས་ཚོད་ཙམ་ཐུག་གི་རེད། དེ་རེད། དེ་ནས་བཟུང་སྟེ་དེ་ནི་ད་རྒྱུད་སྡེ་སྤྱི་ཁྱབ་ཀྱི་བསམ་བློ་བཏང་ན། དཔེར་ན་རེ་རེ་བཞིན་དུ་ནི་བསྟན་པའི་གནས་ཚུལ་ཕལ་ཆེར་རྫོགས་ཡོད་ནི་རེད། དཔེ་དུས་ཀྱི་འཁོར་ལོ་ལ་བསམ་བློ་བཏང་ན་ཆོས་རྒྱལ་བདུན་དང་རིགས་ལྡན་22་རིང་ལ་ནི་བསྟན་པ་སྔ་དར་དུ་རྒྱས་ཤིང་སྤེལ། དེ་ནས་བཟུང་སྟེ་དེ་ནི་ད་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱི་སྤྲུལ་རྣམ་པ་གཉིས་ཀྱིས་ནི་དུས་ཀྱི་འཁོར་ལོ་ཕྱི་དར་གྱི་བསྟན་པ་དེ་སྤེལ་དགོས་ན། ད་ལྟ་སྔ་དར་གྱི་བསྟན་པ་དེ་ནི་ཆོས་རྒྱལ་བདུན་ཀྱང་རྫོགས། རིགས་ལྡན་25འི་ནང་གི་རིགས་ལྡན་21་པ་མ་འགགས་པ་ཡང་ནི་ད་ལྟ་ལོ་གསེར་ཁྲི་ལ་འཁོད་དོ་ནི་དགུང་ལོ་66་རེད། ད་དེ་ནས་བཟུང་སྟེ་དེ་བསྟན་པ་ཕལ་ཆེར་སྔ་དར་གྱི་བསྟན་པ་རྫོགས་འགྲོ་ནི་དེ་རེད་ད་ནི། རེད་ཡ། དེ་ཡིན་ན་ནི་ཆོས་གོ་བྱིན་རླབས་དེ་ཡང་ནི་བསྟན་པའི་གནས་ཚུལ་རྫོགས་པ་ལ་ཉེ་ཞིང་ཉེ་བའི་ནུས་པ་ཆེ་བར་ཆེ་བར་ཡིན་གྱི། ད་རྫོགས་པ་ཆེན་པོའི་བསྟན་པ་དེ་ཆི་མོ་ཟིག་ནི་རེད་ཟེར་ན། སྒྲ་ཐལ་འགྱུར་རྩ་བའི་རྒྱུད་ཀྱི་ནང་ན། ཁ་སང་དེ་རིང་གི་དུས་ཚོད་ཏག་ཏག་ཏིག་ཏིག་དེ་ནི་ད་རྫོགས་པ་ཆེན་པོའི་བསྟན་པ་དེ་ཧ་ཅང་དར་བའི་དུས་ཚོད་ཡིན་ཟེར། དེ་ནས་བཟུང་སྟེ་དེ་ཡང་དར་བ་དེ་ཡང་ན་དེ་ནས་བཟུང་སྟེ་འུ་ཅག་གིས་ད་ལོ་ནས་བཟུང་སྟེ་ཕལ་ཆེར་བསྒྲིགས་ན་ནི་ད་ལོ་ངོ་མ་ཟིག་གི་རེད། ད་སྐབས་ནས་བསྒྲིགས་ན་ཕལ་ཆེར་འགྲིག་གི་བསམ། མང་ཆེ་བ་དེ་ནི་ད་བུད་མེད་ཀྱི་ལུས་ལ་ད་ཧ་ཆོག་གི་ནི་མང་ཆེ་བ་ཟིག་འཇའ་ལུས་འཕོ་བ་ཆེན་པོའི་སྐུར་བཞེངས་རྒྱུ་ཟིག་ཡིན་ན་གསལ་བོར་བཤད་བ། དེ་ལས་ཀྱང་ལྷག་པ་ད་ཚེ་ལོ་10འི་གནས་སྐབས་ན་ནི་མཁའ་འགྲོ་དཔལ་འཛིན་མ་ཞེས་བྱ་བའི་མཐོང་ཐོས་གྲང་རེག་གི་སེམས་ཅན་ཐམས་ཅད་ནི་དེ་ནས་བཟུང་སྟེ་དེ་འཕོ་བ་ཆེན་པོའི་སྐུར་བཞེངས་པའི་ས་ལ་འགོད་པར་བྱེད་ད་གསུངས། རྒྱས་བཤད་བཤད་འོ་ན། ད་རྫོགས་པ་ཆེན་པོ་འདི་ནི་ཧ་ཅང་ཡང་ནི་ད་དར་རྒྱས་ཕུན་སུམ་ཚོགས་པ་ཉམས་སུ་བླངས་ན་ནི་དེ་བསམ་གྱིས་མི་ཁྱབ་པའི་ཆོས་ཚུལ་བསྟན་པའི་གནས་ཚུལ་ལ་བསམ་བློ་བཏང་ན་དེ་ལྟ་བུ་ཞིག་རེད། ད་དེ་ནི་རྫོགས་པ་ཆེན་པོའི་མན་ངག་གི་ཆེ་བ་འདི་ཉིད་གཟུངས་ཐོབ་པའི་བྱང་ཆུབ་སེམས་དཔའ་ཞིག་གིས་བཤད་ན་བསྐལ་པ་ནས་བསྐལ་པའི་བར་དུ་འཛད་དུ་མེད་པ་ཞིག་ཏུ་ཡོད་པ་ནི་སྨོས་མ་དགོས་པ་ཡིན་ལ། ད་དཔེར་ན་དམན་པ་བདག་ལྟ་བུས་བཤད་ནའང་ད་ཞག་ཁ་ཤས་ཀྱི་བར་དུ་མི་འཛད་པའི་སྐད་ཆ་ལབ་ལབ་མང་བོ་བྱ་ཆོག་གི་རེད་ད་ནི། ད་དེ་རིང་དེ་ཙམ་ཟིག་མཚམས་འཇོག་ཡིན། རྟེན་འབྲེལ་གྱི་ཆེད་དུ་ངས་མཇུག་སྡུད་ཀྱི་ནི་ལུང་འདྲེན་གཉིས་དྲངས་རྒྱུ་ཡིན། དེ་ནས་ད་རིག་འཛིན་དར་དཀར་རྡོ་རྗེའི་བསྟན་པ་བག་ཕྱེ་གི་འགྲེལ་བའི་མཇུག་རྩོམ་དུ། དུས་གསུམ་སངས་རྒྱས་ཐམས་ཅད་ལ། ཐུན་མོང་གདམས་པ་བགྲང་ཡས་ཀྱང་། མཆོག་གི་གདམས་པ་སྤྲེལ་གཅིག་པོ། འདི་ལས་ལྷག་པ་ཡོད་རེ་དཀོན་གསུངས་པ། ད་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ། ད་ཆོས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ནི་རེད་ད་ནི། མཐར་ཐུག་གི་གནད་ཡོངས་སུ་རྫོགས་པ་བྲིས་ནི་བོ་དེ་ནི་ད་བསྟན་པ་སངས་རྒྱས་ཐམས་ཅད་ཀྱི་སྤྲེལ་གཅིག་པོ་རང་བྱུང་བསྟན་པ་བག་ཕྱེ་གི་རྒྱུད་དེ་རྫོགས་པ་ཆེན་པོ་འདི་ལས་ལྷག་པ་ཡོད་ནི་དེ་རེད་ན་ཟེར་ན། ངེད་ཀྱི་བོད་དེ་ནི་ཉི་མ་ལྷ་ས་ཟིག་ཡིན་ཟེར་ནས་ནབ་སྐྱོང་ནི་རེད། ད་འདི་ལས་ལྷག་པ་ཟིག་ཡོད་ནི་རེད་ན་ཟེར་རིག་འཛིན་དགའ་རབ་རྡོ་རྗེས་དབུ་སྙུང་མཛད་དེ་ནི་འུ་ཅག་ཡིད་ཆེས་པའི་ཞལ་འདོན་མཛད་ནི་རེད། དེ་ཚང་མས་ཐུགས་ལ་བཟུང་། དེ་ནས། ད་རང་རེ་རྣམས་ལ་བཀའ་དྲིན་མཚུངས་ཟླ་དང་བྲལ་བ། རྒྱལ་བ་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། དགེ་བའི་བཤེས་གཉེན་གྱི་ཚུལ་དུ་སྣང་བ། ཀུན་མཁྱེན་མི་ཕམ་རྒྱ་མཚོ་ཞེས་ཡོངས་སུ་གྲགས་པ་དེ་ཉིད་ཀྱི་ཞལ་སྔ་ནས་ཀྱང་། སྙིགས་མའི་རྒུད་པ་མུ་ལྟར་འཁྲུགས་ན་ཡང་། རྒྱལ་བ་པདྨའི་འཕྲིན་ལས་ཟླ་ལྟར་གསལ་གསུངས། ད་སྙིགས་མ་ལྔ་བདོ་བ་ཇི་ཙམ་དུ་ནད་མུག་མཚོན། ཁྱད་པར་དུ་ནང་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཇི་ཙམ་རྒྱས་པ་དེ་ཙམ་དུ། རྒྱལ་དབང་པདྨ་དཀར་པོའི་འཕྲིན་ལས་དེ་ནི་དེ་བས་ཀྱང་གསལ་བ་ཡིན། དཔེར་ན་སྨག་ཇི་ཙམ་ནག་ན་ཟླ་བའི་འོད་དེ་དེ་ཙམ་དུ་གསལ་གྱི་ར། དེ་ཡང་འདྲ་སྟེ་སྙིགས་མའི་མུན་པ་དེ་ཇི་ཙམ་དུ་འཁྲུགས་ན་རྒྱལ་དབང་པདྨའི་འཕྲིན་ལས་ནི་དེ་ཙམ་དུ་ངེས་པ་ཡིན་ཞེས་གསུངས་པ་ཡིན་ན། ཁྱེད་རྣམ་པ་ཚང་མས་ཡང་ཆོས་དེ་ནི་ད་རྫོགས་པ་ཆེན་པོ་ཁོ་ན་ལ་ཉམས་བཞེས་མཛད་པ་དང་། བླ་མ་ནི་ཨོ་རྒྱན་རིན་པོ་ཆེ་ཁོ་ན་ལ་གསོལ་བ་རྩེ་གཅིག་ཏུ་འདེབས་པ་དེ་ནི་ད་ངའི་གསོལ་འདེབས་ཀྱི་སྙིང་པོ་ཡིན། ཁྱེད་རྣམ་པ་ལ་གསོལ་བ་འདེབས་པའི་སྙིང་པོ་ཡིན། མ་ཟད་ནི། ད་བསོད་རྒྱལ་རིན་པོ་ཆེ་དང་ངེད་གཉིས་ཀྱི་ཡང་ནི་ངོ་མ་ད་རྩེ་གཅིག་ཏུ་རེ་ལྟོས་བྱ་ས་ནི་བླ་མ་ཨོ་རྒྱན་ཆེན་པོ་ཁོ་ན་ཡིན་གྱི་རེད། དེ་འདྲའི་བང་ཡང་མ་བ་ན་ད་ཉམས་སུ་ལེན་རྒྱུ་དེ་ནི་རྫོགས་པ་ཆེན་པོ་ཁོ་ན་རེད། ཁྱེད་རྣམ་པ་ཡང་ནི་ད་ངེད་གཉིས་ཀ་དང་ཁྱད་པར་དུ་བསོད་རྒྱལ་རིན་པོ་ཆེ་རྗེས་སུ་འཇུག་པར་འདོད་ན་ནི་དེ་དེ་བཞིན་དུ་མཛད་པར་སླར་ཡང་ཞུ་བ་ཡིན། དེ་ནས་ད་དེ་རིང་བཤད་དགོས་ཀྱི་སྙིང་པོ་དེ་ནི་རྫོགས་པ་ཆེན་པོ་ཁོ་ན་ལས་བརྩམས་པའི་སྐད་ཆ་དེ་བཤད་དགོས་ཀྱི། དེ་ནས་བསོད་རྒྱལ་རིན་པོ་ཆེ་ཐུགས་བཞེད་ཀྱང་དེ་རེད། ད་ནི་ངོ་མ་ངས་ཤོབ་མིན་རྫུན་མིན། དེ་ནས་ལས་རབ་གླིང་པའི་ཆོས་ཚོགས་འདི་ལ་ཐོན་ནས་བཟུང་སྟེ་ངའི་སྐད་ཆ་འདི་ལ་མཚམས་འཇོག་རྩ་བ་ནས་མ་གི། ཧ་ར་སྤྲེའུ་ཚང་དུས་དེ་གྲ་སྒྲིག་ཚིག་གཅིག་ཀྱང་ངོ་མ་ཡིན་མེད། ཡིན་མེད་ད་སྤྲེའུ་ཚང་ངོ་ནི་དེ་རིང་རྫོགས་པ་ཆེན་པོའི་ཟུར་མ་གཅིག་ཐོན་མ་ཐལ། ད་ནི་ད་མ་ཐོན་ཀྱང་ནི་རྫོགས་པ་ཆེན་པོའི་དངོས་གཞིའི་ཉམས་ལེན་ནི་ད་ཁྱེད་རྣམ་པས་སྔར་དང་ད་ལྟ་དང་ཕྱིས་ཀྱང་ཉམས་སུ་ལེན་དང་ལེན་བཞིན་པའི་སྒང་རེད། དེའི་ཕྱིར་ན་ནི་དེ་བས་འཐུས་པར་བྱས་ནའང་ཆོག་གི། ད་གལ་ཏེ་སླར་ཡང་ཁོམ་སྐབས་ཡོད་ན་ནི་ད་མདོར་བསྡུས་ཙམ་རེ་སང་ཉིན་གནངས་ཉིན་གྱི་དུས་ཚོད་ལ་ཡང་ནི་ངས་ཅུང་ཟད་རེ་ལབ་ཀྱང་ཆོག་གི། གལ་སྲིད་ད་བསོད་རྒྱལ་རིན་པོ་ཆེ་ཁོང་གི་ཞལ་ལ་ཡུན་རིང་བོའི་བར་དག་ཏུ་གི་ནི་ཁྱེད་རྣམས་ཀྱིས་གྲུབ་ཅེས་བྱས་ད་དེ་གི་མ་ཤེས་ཀྱི་ཡང་མ་གི། དེ་དེ་འདི་དེ་དེ་རིང་ད་དུས་ཚོད་ཡང་ལར་རྒྱུན་ཐུག་ཐོག་གི་གཅིག་མི་དག་གི་ཡི་མ་རག་དེ་མཚམས་འཇོག་གི་མ་ལག་སེམས་དང་གོར་མོ་རྡོ་རེད། ད་ལྟ་ཉི་མ་འཇག་ན་ད་ད་རང་རང་བ་བཞག་ལྟ་ན་དེ་ནི་རྒྱུག་འགྱོ་ཤག་ཤག་རེད་ནི། དེ་ཙམ་ཟིག་གི་ད་ཆུ་ཚོད་གི་རན་ཐག་དེ་བ་གི་དེ་འདི་དེ་ལྟ་གི་འཇོག་ལུས་ལང་ཆུ་ཚོགས་མཐར་རྒྱ་ནམ་མཁའ་འདྲ། བསོད་རྒྱལ་སྤྲུལ་སྐུའི་བྱིན་རླབས་ཉི་འོད་འདྲ། ཁོ་བོའི་ངག་ལ་ཟད་མཐའ་མེད་པས་ན། མཐའ་གཅིག་ཚང་བར་བརྗོད་པར་དཀའ་ན་ཡང་། རེ་ཞིག་དུས་ཚོད་དབང་གིས་དེ་ཙམ་མོ།